བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཡ། ཅིག་འཛམ་བུ་གླིང་ཨེ་ནི་དེ་སྔ་ཞེ་དྲག་འབྲེལ་བ་རྒྱ་ཆེ་གང་ཡང་མེད་དེ་ངས། འོ་ད་དེ་འདྲས་ཀྱི་གནས་སྟངས་ལ་དེ་རིང་ཁ་སང་ཕར་ཅིག་ང་ཚོ་དྲ་རྒྱའི་ཐོག་ནས་འབྲེལ་བ་བྱེད་ཡག་གི་མཚོན་པའི་འབྲེལ་བ་བྱེད་ཡག་དེ་ལས་སླ་རུ་ཕྱིན། བྱས་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི། སྤྱིར་ད་མི་ཆོས་ལུགས་འདྲ་མི་འདྲ་ལ་དོ་སྣང་བྱེད་མཁན་ཡོང་གི་ཡོད་རེད། ཨེ་ནི་ལྷག་པར་དུ་ང་རང་ཚོ་བོད་གངས་ཅན་གྱི་ཨེ་ནི་ཆོས་དེ་ཨེ་ནི་ཅིག་དེ་སྔ་གི་ཞེ་དྲག་ཞེ་དྲག་དོ་སྣང་གང་ཡང་མེད་པ་བྱས། ད་བར་སྐབས་དུ་ཡ་ཕར་ཚུར་ང་ཚོ་འབྲེལ་བ་དེ་ཤུགས་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཡ་བོད་ཀྱི་ནང་ཆོས་འདི་ཡ་ཁོ་དམིགས་བསལ་གྱི་བོད་ཀྱི་རིགས་ལམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་དོ་སྣང་ད་བྱེད་བསྡད་ཀྱི་ཡོད་རེད། རྒྱ་མིའི་སྐད་ཆ་དང་མ་སོ་ནས་རྨོངས་དད་རྨོངས་དད་ཟེར་ནས་ཟེར་ཡོང་ང་། བྱས་བོད་ཀྱི་ནང་ཆོས་འདི་རྨོངས་དད་མེད་བསྡད་པ་ཅིག་གི་ཁོ་རྒྱུ་མཚན་མང་པོ་ཅིག་བསམ་བློ་བཏང་ནས། ད་གཙོ་བོ་མི་ནཱ་ལེནྡྲའི་མཁས་པའི་དབང་པོ་འདི་ཡིན་ཏེ། གང་ལྟར་བའི་རིགས་པའི་ལམ་ནས་གཏན་ལ་ཕབ་ཡག་ཞིག་མ་གཏོགས། ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་དེ་དད་པ་གཅིག་པོ་གི་ཐོག་ནས་འགྲོ་གི་ཡོད་མ་རེད་པ། ཅིག་རྒྱུ་མཚན་བསམ་བློ་བཏང་ནས་འགྲོ་བསྡད་ཡག་ཅིག་ད་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨེ་ནི་མཁན་ཆེན་ཞི་བ་འཚོ་བྱས། དེ་ནས་མར་བྱས་ནས་གང་ལྟར་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་དང་དེ་ཚོའི་གྲས་བྱས་ནས་བོད་གངས་ཅན་གྱི་ལྗོངས་ལ་ཡ་སངས་རྒྱས་ཀྱི་བསྟན་པ་ཡོད་བསྡད་པ་འདི། ཀླུ་སྒྲུབ་ཡབ་སྲས་ཀྱི་ད་དགོངས་པ་གཙོ་བོ་བྱས་བྱས། རིགས་པས་དཔྱད་པ་བྱེད་ཡ་དེ་གཙོ་བོ་བྱེད་ཀྱི་ཡོད་རེད། འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དད་པ་གཅིག་པོ་མིན་པ་བྱས། ང་རང་ཚོ་དེ་སྔ་བོད་ལ་ཡ་ད་མི་སློབ་སྦྱོང་མེད་མཁན་གྱི་རིགས་ད་འདི་ཚོ་ཁག་ཁག་རེད། གཞན་སློབ་སྦྱོང་ཏོག་ཙམ་ཡོད་མཁན་ཚོས་རིགས་པའི་ལམ་ནས་དཔྱད་པ་བྱེད་ཡ་དེ་གཙོ་བོ་བྱེད་ཡ་དེ་བྱེད་བསྡད་ཡ་ཅིག་འདུག་ས་རེད། ས་དེ་འདྲ་ཡིན་དུས་ཙང་ནས། ང་ཚོ་དེ་ནས་ཚུར་སླེབས་ཚར་རེད་ཞུ་གོ། ཅིག་བོད་ཀྱི་ང་ཚོ་འགྲོ་སྟངས་འདི་རིགས་པས་འདུག་ས་དཔྱད་པ་བྱེད་ཡ་དེ་གཙོ་བོ་ཡིན་དུས་ཙང་ནས། ཨེ་ནི། ཚན་རིག་པའི་ནང་ནས་དམིགས་བསལ་གྱི་དོ་སྣང་རུ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ཨེ་ནི་ལྷག་པར་དུ་ཡ་སེམས་ཁམས་རིག་པ་དེ་ཨེ་ནི་ཆོས་ལུགས་མང་ཆེ་ལ་མི་དད་པ་གཙོ་བོ་བྱས་པ་མ་གཏོགས་ཅིག་དེ་འདྲས་ཀྱི་རྒྱུ་མཚན་བསམ་བློ་བཏང་ཡག་དང་ཨེ་ནི་བསམ་བློའི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་འདྲས་ཀྱི་ཅིག་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་དོ་སྣང་གང་ཡང་ཡོད་མ་རེད་པ། ད་ང་ཚོ་བོད་ལ་ཡ་ཡོད་བསྡད་པ་ད་དེ་གི་ཨེ་ནི་ང་ཚོ་ཐོག་མར་ཅིག་གི་བློ་རིག་བལྟས་པའི་ཁ་ཐུག་ནས་བྱས་ནས་ཨེ་ནི་བློའི་འགྲོ་སྟངས་རུ་བྱས་ནས་མང་པོ་ཅིག་གི་ད་བསླབ་བྱེད་དུས་ཙང་ནས་ད་དེ་དེ་རིང་ཁ་སང་དུས་ཚོད་ལ་ཡ་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། ནང་པ་ཡིན་ནའི་རེད་མིན་ནའི་རེད། གང་ལྟར་སེམས་ཁམས་རིག་པའི་སྐོར་དེ་ད་ང་ཚོ་སློབ་སྦྱོང་བྱེད་བཞིན་པ་དེ་ཡི་དེ་གི་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་གི་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་རེད། ཚན་རིག་པ་ཚོས་དོ་སྣང་བྱས་དགའ་པོ་བྱེད་ཀྱི། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ད་དེ་སྔ་མའི་བོད་གངས་ཅན་གྱི་ལྗོངས་ཀྱི་མི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་བྱུང་ནས་དེ་ཡི་དེ་གི་ང་ཚོ་ཅིག་གི་བསྟན་པའི་ཅིག་གི་ལག་རྗེས་རུ་ཡོད་བསྡད་པ་འདི་དེ་རིང་ཁ་སང་དུས་ཚོད་ལ་ཡ། ཆབ་སྲིད་ཀྱི་ཐོག་ནས་རྒྱ་མི་གུང་ཁྲན་གྱིས་བོད་དབང་བསྒྱུར་བྱས་ནས་དཔེ་ཅིག་ཞེ་པོ་ཅིག་གི་དམ་དྲག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་མིའི་བསམ་བློ་དེ་འགྱུར་བ་ཁྱོན་ནས་འགྲོ་ཐུབ་ཡ་ཡོད་མ་རེད། བརྟན་པོ་ཞེ་པོ་རེད་ཤག་བོད་ནང་གི་རྒྱ་ཆེ་མི་མང་དེ་གི་སངས་རྒྱས་ཀྱི་ཆོས་ལ་དད་པ། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་དགའ་པོ་བྱེད་ཡ་དེ་གི་དེ་ འགྱུར་བ་རྒྱུན་ནས་མེད་བསྡད་པ་ཅིག་གི་བརྟན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ང་ཡི་ད་ཨེ་ནི་སྐྱེ་ས་མདོ་སྨད་ནས་ཡར་ཡོང་། ཨེ་ནི་དབུས་གཙང་ལ་ཡར་ཡུལ་ཚོ་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སློབ་གཉེར་ཏོག་ཙམ་བརྒྱབ། མཐའ་མ་ཨེ་ནི་ངས་གྲྭ་སྐོར་དེ་ཡི་དེ་བྱས། ཨེ་ནི་དགེ་བཤེས་བཞག་ལྷ་རམས་དམ་བཅའ་བཞག་འདུག་བྱས་ནས་གང་ལྟར་ང་ཚོ་ནང་པ་སངས་རྒྱས་པའི་ཆོས་གཅིག་ལ་ཨེ་ནི་ཐའི་ལེན་དང་ཨེ་ནི་ཝེ་ནམ་དང་ཨེ་ནི་ཤྲི་ལང་ཀ་དང་དེ་ཚོའི་གྲས་ཀྱི་མིའི་ཆོས་ལ་དད་པ་ཤུགས་ཆེན་པོ་ཞེ་དྲག་རེད་དེ། དེ་འདྲའི་གི་སློབ་གཉེར་གཏིང་ཟབ་པོ་ཅིག་ད་ཁྱོན་ནས་ཡོད་མ་རེད། འདི་གསལ་པོ་ཞེ་དྲག་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཅིག་སློབ་གཉེར་གཏིང་ཟབ་པོ་ཅིག་ཨེ་ནི་ང་ཚོ་དགེ་བཤེས་ཤིག་བཞག་པ་ལ་ཡ་ཅིག་གི་ལོ་30 40དཔེ་ཆ་བལྟས་ནས་པོ་ཏི་ལྔ་ལ་ཡ་སློབ་སྦྱོང་བྱས་ནས་འདུག་བྱས་ནས་ད་དགེ་བཤེས་བཞག་ཡོང་གི་ཡོད་རེད། བྱས་ཙང་ང་ཚོ་བོད་ལ་ཡ་ད་སློབ་གཉེར་ཐོག་ནས་ད་ཕལ་ཆེར་ནང་པའི་ཡུལ་གྲུ་འདིའི་ནང་ལོགས་ནས་སློབ་གཉེར་ད་ལོ་30 40 ག་སོ་ད་དེ་རིགས་ལམ་གྱི་ཐོག་ནས་འདུག་སེ་སློབ་གཉེར་བྱེད་ཡ་དེ་ང་ཚོ་བོད་ཕལ་ཆེར་གཅིག་པོ་རེད། ཞེ་པོ་ཅིག་དེ་རེད་ཤག་གཏིང་ཟབ་པོ་དང་རྒྱ་ཆེན་པོ་ཞེ་པོ་ཅིག་ཡག་པོ་རེད་ཤག་ད་ད་ལྟ་ཡིན་ནའི་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་འདི་གིས་ང་རང་ཚོ་ཕ་མེས་ནས་མར་ཡོད་བསྡད་པའི་བོད་ཀྱི་ཨེ་ནི་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བདག་ཉིད་ཀྱི་སངས་རྒྱས་ཀྱི་ཆོས་དེ་ལ་དངོས་གནས་དྲང་གནས་ཀྱི་དཔེ་སོ་སོའི་མི་རིགས་ཀྱི་ཞེན་ཁོག་ཡོད་རེད་ལ། ཨེ་ནི་གང་ལྟར་ཅིག་ཏོག་ཙམ་བསམ་བློ་ཡོད་མཁན་ཚོས་ཨེ་ནི་ཁོ་རྒྱུ་མཚན་ལྡན་པ་ཞིག་ལ་མཐོང་ནས་ཨེ་ནི་བོད་ཀྱི་གང་ལྟར་སངས་རྒྱས་པའི་ཆོས་ལ་ཡང་དམིགས་བསལ་དོ་སྣང་ཅིག་ཡོང་བསྡད་ཀྱི་འདུག་ག་ངས་ཡང་ད་དེ་འདྲའི་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་བཤད་ཀྱི་འདུག་རྒྱ་མི་མཁས་དབང་དེ་འདྲའི་ཨེ་ནི་ཅིག་ང་ཚོས་དེ་བ་པར་འདེབས་བྱས་བཞག་པའི་དེབ་དེ་འདྲ་ཕར་ཁོང་ཚོ་ལག་པར་སླེབས་དུས་ཙང་ནས་ཨོ་བོད་ཀྱི་ནང་ཆོས་འདི་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དང་ཨེ་ནི་ཚན་རིག་དང་མཐུན་པ་རེད་ཤག་བྱས་ནས་རྒྱ་མི་དགེ་རྒན་འདི་མཐོང་མཁན་དེ་ཚོ་གྲས་ཀྱིས་ཁོ་རང་ཚོ་ཚོ་ནང་པའི་ཆོས་ལ་ཡ་དོ་སྣང་དམིགས་བསལ་བྱེད་བསྡད་ཡ་ཅིག་གི་ཁོ་ཡོང་བསྡད་ཀྱི་འདུག་ག་བྱས་ཙང་ཁོ་ང་ཚོ་བོད་པ་ཁ་ཤས་ཀྱིས་ཟེར་གྱི་འདུག་རྒྱ་གུང་ཁྲན་གྱིས་བོད་དབང་བསྒྱུར་བྱས་ནས་བོད་ཀྱི་ཨེ་ནི་བོད་གངས་ཅན་པའི་ཆོས་དང་རིག་གཞུང་གི་བསམ་བློ་འདི་འགྱུར་བ་གཏོང་ཡག་གི་འབད་རྩོལ་རིམ་པ་བྱས་པ་རེད། འཇམ་རྩུབ་སྣ་ཚོགས་ཀྱི་ཐོག་ནས་ཐབས་ཤེས་ཞེ་དྲག་བྱས་པ་རེད་དེ། ག་གེ་ཡོང་ཡག་བྱུང་ཡོད་མ་རེད། ད་དེའི་ཚབ་ལ་ཡ་རྒྱ་རིགས་ནང་ལོགས་ནས་ད་གཞི་ནས་ཅིག་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་ད་ཡོང་བསྡད་ཀྱི་འདུག་ག་ཨ་ནི་ད་ང་དེ་ད་བོད་ཀྱི་མི་རྒྱལ་བ་རིན་པོ་ཆེ་བྱས་ནས་མི་ད་ཆོས་དང་སྲིད་ཀྱི་འགན་རུ་ཡོད་པ་ཞིག་མཐོང་གི་ཡོད་རེད། ད་དེ་སྔ་ཡིན་ན་རྒྱ་མིས་ཏཱ་ལའི་ལོག་སྤྱོད་པ་ཟེར་ནས་བཤད་བསྡད་ཡ་རུ་ཅིག་གི་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་ཏཱ་ལའི་བླ་མ་ཟེར་ལབ་དུས་ཤེས་ཡོན་ཅན་རུ་ཅིག་ར་འདུག་བརྩི་གི་འདུག་ག་ཨེ་ནི་རྒྱ་རིགས་ནང་ལ་ཅིག་ངས་དེ་བ་ནང་ཆོས་འགྲེལ་བཤད་རྒྱབ་པ་དང་དེ་འདྲ་གི་ཅིག་ག་སོགས་རེད་བོད་ཀྱི་སྐད་སྐོར་དེ་འདྲ་ལ་ཡ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ཆགས་བསྡད་ཤག་ས་དེ་འདྲ་ཡིན་དུས་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཁོ་དངོས་ཡོད་གནས་ཚུལ་ལ་ཡ་ཅིག་གི་སྤྱིར་ནང་པའི་ཆོས། དེའི་ནང་ཚན་ནས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་ཡིན། བྱས་ཙང་ཁོ་ཚོ་ཁ་ཤས་ང་དེ་འདྲ་ཟེར་མཁན་བྱུང་། རྒྱ་མིས་བོད་ཆབ་སྲིད་ཀྱི་ཐོག་ནས་དབང་བསྒྱུར་བྱས་པ་རེད་དེ། ད་ཆོས་ཕྱོགས་ཐོག་ནས་ང་ཚོ་མར་རྒྱ་ནག་ནང་ལ་ཅིག་གི་ད་དབང་བསྒྱུར་བྱས་ཀྱི་མ་རེད་དེ། གང་ལྟར་ཆོས་ཕྱོགས་ཀྱི་ཐོག་ནས་རྒྱ་ནག་ནང་ལ་མར་ནི་འགྲོ་དོན་ཤུགས་ཆེ་ཙམ་ཡོང་ཡག་དེ་འདྲའི་བཤད་མཁན་འདུག་ག། དེ་ཕལ་ཆེར་ཡོང་སྲིད་པའི་བཟོ་འདྲ་ཅིག་རེད། སོང་ད་དེ་ང་ཚོ་འདི་མི་རབས་འདི་ཡི་འདི་ད་སངས་རྒྱས་ཀྱི་བསྟན་པ་དེ་སྔ་དར། ཨ་ནི་བར་སྐབས་ཉམས་ནས་ཡོད་བསྡད་པ་དེ་ཚོའི་གྲས་ལ་བསྟན་པ་ཡར་ཉམས་པ་ཡར་སླར་གསོ་ཆུད། ཨ་ནི་མི་ཉམས་གོང་ནས་གོང་དུ་སྤེལ་ཡག་དེ་འདྲ་ཅིག་གི་ཡོང་ཡག་གི་ཁོ་གནས་ཚུལ་ཅིག་ཆགས་ཡོང་གི་འདུག། ད་དེ་ལ་ད་ག་ཁྱེད་རང་ཚོ་དེ་གྱིས་དེ་གྲྭ་ས་ལ་སློབ་གཉེར་རུ་བརྒྱབ་ནས་ཅིག་གི་བོད་གངས་ཅན་གྱི་ལྗོངས་ཀྱི་ད་དངོས་གནས་དྲང་གནས་ཀྱི་ལོ་སྟོང་ཕྲག་གི་རིང་གི་ད་ཅིག་གི་ཨ་ནི་ཐོག་མར་བསྡུས་གྲྭ་ནས་བཟུང་བ་ཅིག་གི་དེ་ནས་ཡར་ཨ་ནི་བློ་རིག་རྟགས་རིག་ཨ་ནི་ཕར་ཕྱིན། ཨ་ནི་ང་རང་ཚོ་མང་ཆེ་ཆུང་ཆུང་སྒང་ནས་མངོན་རྟོགས་རྒྱན་བློ་ལ་ཟིན་གྱི་ཡོད་རེད། དབུ་མ་འཇུག་པ་བློ་ལ་ཟིན་གྱི་ཡོད་རེད། ཨ་ནི་ང་མཛོད་རྩ་བ་ང་རྒྱ་གར་སླེབས་ནས་ང་རང་ཡང་དང་དོད་རུ་བྱས་བྱས་མཛོད་རྩ་བ་ཟིན་པ་ཡིན། ཡང་ག་རེ་ག་རེ་བསམ་བློ་བཏང་དུས་མཛོད་རྩ་བ་ང་ཡིད་ཆེས་གང་མེད། བྱབ་གང་མེད་པ་ཅིག་ལ་ཡ་ཅིག་ཨེ་ནི་རི་རབ་དང་ཉི་ཟླ་ལྷུན་པོའི་ཕྱེད་ན་འོ། དཔག་ཚད་51དང་བཅས་ཟེར་ཨ་རོ་དེ་འདྲ་ཅིག་གསུངས་བཞག་པ་དེ་ནི་ང་ཡིད་ཆེས་གང་མི་འདུག། སློབ་དཔོན་དབྱིག་གཉེན་དེའི་ཚེ་དེ་དུས་ཀྱི་རྒྱ་གར་གྱི་ཆོས་པ་ཚོའི་གྲགས་ཚོད་རུ་ཁོ་བསྟུན་བྱས་འདུག་གསུངས་བཞག་པ་ཞིག་མ་གཏོགས། སྔོན་ལ་སློབ་དཔོན་དབྱིག་གཉེན་ཨ་ད་བཞུགས་ཡོད་ན་རི་རབ་ག་པར་ཡོད་རེད་ཟེར་བཀའ་འདྲི་ཞུ་གི་ཡིན། ཉི་ཟླ་ལྷུན་པོའི་ཕྱེད་ན་འོ། དཔག་ཚད་51དང་བཅས། ནམ་ཕྱེད་ཉི་མ་ནུབ་པ་དང་། ཉི་མ་ཕྱེད་དང་ཕྱེད་དུས་གཅིག་ཟེར། དེ་ཚོའི་གྲས་དེ་ཡིན་དེ། ད་དེའི་ཚེ་དེའི་དུས་ཀྱི་ཁོ་གྲགས་ཚོད་ཞིག་རེད་མ་གཏོགས། དབྱིག་གཉེན་གྱིས་མཐའ་གཅིག་ཏུ་པའི་ཡིད་ཆེས་གང་གནང་གི་ཡོད་ན་མེད་ན་མི་ཤེས་ད། ཡིད་ཆེས་གནང་གི་ཡོད་ན་ད་དེ་རིང་ཁ་སང་ད་ཚ་དང་འཁོར་གསུམ་སྐྱག་ཚ་རྒྱག་ཡ་ཡོད་རེད་ད། ད་ཚད་མ་རྣམ་འགྲེལ་ཞེ་དྲག་ཡག་པོ་རེད་ད། ཨ་ནི་ཚད་མ་ཀུན་བཏུས་ཀྱི་པའི་མཆོད་བརྗོད་འདི། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས། བྱས་ནས་གསུང་ཡག་ད་འདི་ཞེ་པོ་ཅིག་རེད་ཤག། རྗེ་རིན་པོ་ཆེ་གིས་ད་ཚད་མ་གྲུབ་པ་ལུགས་འབྱུང་ལུགས་ལྡོག་གི་རྣམ་འགྲེལ་བྱས་ཙང་བོད་ལ་ཡ་ཚད་མ་ལ་ཡ་དེ་ཙམ་གྱི་དོ་སྣང་མེད་བསྡད་པའི་བཟོ་འདྲ་ཅིག་ཡོང་གི་འདུག་སྟེ། ཨ་ནི་ཚད་མ་གྲུབ་པ་ལུགས་འབྱུང་ལུགས་ལྡོག་གི་རྣམ་གྲོལ་དོན་དུ་གཉེར་ལ། བཅོམ་ལྡན་འདས་ཚད་མར་གྲུབ་ཞེས་དེ་ལས་དེ་ཡི་ནི། བསྟན་པ་ཁོ་ན་ཐར་འདོད་འཇུག་ངོགས་སུ། ངེས་པ་གཏིང་ནས་རྙེད་ཡག་པའི་གཞན་དང་མི་འདྲ་ཞིག་འདུག་ཟེར་ནས་གསུང་ཡག་དེ་བདེན་པ་བདེན་རྐྱང་རེད། དཔེ་ཡག་པོ་རེད། བྱས་ཙང་ད་ང་ཆ་བཞག་ན། དེ་ནས་ཚུར་རྒྱ་གར་སླེབས། ཨེ་ནི་དེ་སྔ་དཔེ་ཆ་བལྟས་བཞག་པ་དེ་ཚོ་བྲིས་ཏེ་ཡང་ཕར་འདུག་བསྐྱར་ཀློག་རུ་བརྒྱབ་བྱས་ཏོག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 ་བལྟས། ཨེ་ནི་བྱེད་འདུག་ཟེར་དུས་ཚད་མའི་འགྲོ་སྟངས་འདི་ཡག་པོ་ཞེ་པོ་རེད་ཤག། གང་ལྟར་སངས་རྒྱས་པའི་ཆོས་རྒྱུ་མཚན་གྱི་ཐོག་ནས་འདུག་ས་དཔྱད་པ་བྱེད་ཡག་ཅིག། ཨེ་ནི་འདིའི་སྒང་ལ་ལྟ་གྲུབ་འདི་ཀླུ་སྒྲུབ་ཀྱི་ཨེ་ནི་ལྟ་གྲུབ་འདི་དེ་སྣོན་པ་བརྒྱབ་ཡོང་དུས། ཨོ་ད་བོད་ཀྱི་ང་ཚོ་ཨ་ད་སངས་རྒྱས་པའི་ཆོས་འགྲོ་སྟངས་འདི་ཡག་པོ་ཞེ་པོ་ཅིག་རེད་ཤག། དངོས་གནས་དྲང་གནས་ཀྱི་པའི་བསམ་བློ་བཏང་ནས་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་ཡོད་བསྡད་པ་ཚོ་ཨེ་ནི་ཤེས་རྒྱུད་ལ་འཇགས་ཡོང་དུས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་ཡ་བབས་ཡག་ཡོད་བསྡད་པ་ཅིག་གིས་ཞེ་པོ་ཅིག་ཡག་པོ་རེད། ས་ང་རང་ཆ་བཞག་ནས་པའི་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ངས་རྟག་པར་བསམ་བློ་བཏང་གི་ཡོད་རེད། དེ་དངོས་གནས་དྲང་གནས་ཀྱི་ལོ་དང་ཟླ་བ་སྦྲེལ་ནས་འདུག་བསམ་བློ་བཏང་དུས་པའི་སེམས་ལ་ཡ་འགུལ་སྐྱོད་ཐེབས་ཡག་དེ་ཞེ་པོ་ཅིག་ཡོང་གི། བྱས་ཙང་དེ་འདྲ་ཡིན་དུས་ ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཨ་ད་ཡོད་བསྡད་པའི་འོ་ད་དངོས་གནས་དྲང་གནས་ཀྱི་སྔོན་གྱི་སྐྱེས་བུ་དམ་པ་དེ་གྱད་དེ་གིས་གཏན་ལ་ཕབ་བཞག་པའི་ང་ཚོ་ད་གཞུང་ཆེན་མོ་སློབ་སྦྱོང་བྱེད་ཡ་དེ་གྱད་དེ་དངོས་གནས་དྲང་གནས་ཀྱི་ག་ཟེར་རེད་ད། སྤོབས་པ་ཏོག་ཙམ་སྤོབས་པ་ཚ་དྲགས་པའི་སྐྱོན་རུ་ཡོད་ན་མེད་ན་མ་གཏོགས་གཞན་གང་ལྟར་འཛམ་བུ་གླིང་གི་བས་ད་བས་སྤྱི་ནོར་ཆགས་བསྡད་པ་ཅིག་ཕལ་ཆེར་རེད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་དངོས་པོ་ཡར་རྒྱས་རྐྱང་རྐྱང་མ་གཏོགས་སེམས་ཁམས་རིག་པའི་སྐོར་ལ་ག་གེ་བཤད་མཁན་ཡོད་མ་རེད། ད་དེ་ཡི་དེ་སྐོར་ལ་ཨེ་ནི་སེམས་ཁམས་རིག་པ་བཤད་ནས་དེ་དང་ཆབས་ཅིག་བློ་ག་འདྲས་ཕར་འདུལ་ཐབས་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་གྲས་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་འོ་ད་གང་ལྟར་ཅིག་གི་གཞུང་ཆེན་དེ་ཡི་དེ་སློབ་སྦྱོང་བྱས་ནས་ཨེ་ནི་སེམས་རྒྱུད་དུ་སེམས་འགྱུར་བ་གཏོང་ཡ་དེ་ཡག་པོ་ཞེ་པོ་ཅིག་རེད་ཤག་མཐའ་གཅིག་ཏུ་ཆོས་དད་ཡོད་མེད་སྐད་ཆ་གང་ཡང་མ་རེད། ཆོས་དད་མེད་ན་ཡང་སེམས་ག་འདྲས་ཞི་བདེ་བཟོ་དགོས་ཀྱི་ཡོད་མེད། ཨ་ནི་ཁོང་ཁྲོ་དང་ང་རྒྱལ་དང་ཐེ་ཚོམ་ཟ་དེ་ཚོ་གྲས་ཀྱིས་སེམས་མ་སྐྱིད་པ་བཟོ་ཡོང་གི་ཡོད་རེད་བ། དེ་གི་དེ་སེལ་ཡ་དེ་ཨ་ནི་ལྟ་གྲུབ་སྐོར་ཟབ་པོ་ཞེ་པོ་བཤད་ཀྱི་ཡོད་རེད། ཨ་ནི་བྱང་ཆུབ་སེམས་སྦྱོང་སྐོར་ཟབ་པོ་ཞེ་པོ་བཤད་ཀྱི་ཡོད་རེད། དེ་གི་དེ་གི་བསམ་བློ་བཏང་དུས་དངོས་གནས་དྲང་གནས་ཀྱི་སེམས་ལ་ཡ་ཞི་བདེ་སྒྲུབ་ཡ་ཡོད་བསྡད་པ་ཅིག་གིས། བླ་མ་མཁྱེན་ཟེར་རོ། སངས་རྒྱས་མཁྱེན་ཟེར་འདི་གཅིག་པོ་མིན་པ་བསམ་བློ་བཏང་འདུག་ཟེར་དུས་ཁོ་སེམས་ལ་ཡ། ཨེ་ནི། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་འདི་ཁ་ཡོད་ལག་ཡོད་ཀྱི་སེམས་ལ་ཡ་གོ་རྒྱུ་དེ་ཡང་ཡོད་བསྡད་པ་ཅིག་གི་ད་ཞེ་པོ་ཅིག་རེད་ཤག་བྱས་ཙང་ང་རང་ཚོ་ཚང་མ་ལོ་ད་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་ཆོས་ཚུལ་རྒྱ་ཆེ་གཏིང་ཟབ་དངོས་གནས་དྲང་གནས་ཀྱི་ཚན་རིག་གི་ལམ་ནས་ད་ཚུར་མོས་པ་སླེབས་ཡ་དང་ཚན་རིག་པ་ཚོས་ཡིད་ཆེས་སླེབས་ཡ་ཅིག་གི་དེ་འདྲ་ཞིག་གི་ད་གཏིང་ཟབ་ཀྱི་ད་སངས་རྒྱས་པའི་ཆོས་ཅིག་ཡོད་རེད། འོ་ད་ཨ་ནི་ཁྱེད་རང་ཚོ་དེ་ཡི་དེ་གང་ལྟར་ད་སངས་རྒྱས་པའི་ཆོས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་དབུ་ཕར་གཙོ་བོ་བྱས་ཨ་ནི། མཛོད་རྩ་བ་སྟབས་རྩིས་རྒྱབ་བྱས་ཕར་བཞག་བཞག་འགྲིག་འདུག་བྱས་ནས་ད་དཔལ་ལྡན་ཟླ་བ་གྲགས་པས་གསུང་གི་འདུག་བ། ག་རེ་ཟེར་ད་ངས་ཚིག་དེ་འགྲོ་གི་མི་འདུག་སྟེ། གང་ལྟར་ཡིན་ནའི་སྔོན་གྱི་གནས་བརྟན་དབྱིག་གཉེན་ལ་སོགས་པ་དེ་ཚོའི་གྲས་ཀྱིས་ཟབ་མོའི་དོན་དེ་ཞེ་དྲག་དགོངས་པ་རྟོགས་ཡོད་མ་རེད། དབུ་མ་འཇུག་པའི་འཇུག་པ་རང་འགྲེལ་ནང་འཇུག་པ་གསལ་པོ་འདུག་ག་བྱས་ཙང་དཔལ་ལྡན་ཟླ་བ་གྲགས་པས་སློབ་དཔོན་དབྱིག་གཉེན་ཕར་དེ་མི་ཞེ་དྲག་རྩ་ཆེན་པོ་རེད་ཟེར་ཕར་བཞག་བཞག་པ་རེད། ཨེ་ནི་ང་ཡི་ད་ག་རང་ཡིན། དཔལ་ལྡན་ཟླ་བ་གྲགས་པའི་རྗེས་སུ་འབྲང་མཁན་ཞིག་རེད། རིགས་པའི་ལམ་ནས་དཔྱད་པ་བྱེད་མཁན་ཞིག་དེ་འདྲ་ཡིན་དུས་ཨེ་ནི་གནས་བརྟན་དབྱིག་གཉེན་ལ་སོགས་པ་དེ་ཡི་དེ་ད་བའི་དྲན་དགོས་ཡོད་པ་ཨེ་ནི་འདུག་ཨེ་ནི་བཀའ་མོལ་ཞེ་དྲག་རང་མ་གནང་ཞེས་ཞུ་རོགས་གནང་ཟེར་ནས་ད་ག་ཟེར་བ་རེད། ཞུ་དགོས་བཟོ་འདྲ་ཆགས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དེ་ད་ག་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་དབུ་ཕར་གཙོ་བོ་བྱས་ཨེ་ནི་འདིའི་རིགས་ལམ་གྱི་ཐོག་ནས་མར་འདུག་སེ་འགྲོ་ཡ་ཡོད་བསྡད་པ་འདི་ད་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ས་ཁྱེད་རང་ཚོས་ད་གང་ལྟར་ཨེ་ནི་སློབ་སྦྱོང་བྱེད་མཁན་རེད། ཨེ་ནི་ཧུར་ཐག་གནང་ཤོག་ཨེ་ནི་ད་ག་ནང་བཞིན་གྱི་བར་སྐབས་བོད་ལ་ཡ་ཅིག་གི་ས་དགེ་བཀའ་རྙིང་ཟེར་རུ་འདི་འདྲས་ཀྱི་ཅིག་གྲུབ་མཐའི་འཐེན་འཁྱེར་བཟོ་འདྲ་འདྲ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། དེ་བློ་ཆུང་ཕན་བཏགས་ཟེར་དེ་རེད། ད་གང་ལྟར་ང་ཚོ་བློ་རྒྱ་བསྐྱེད་ནས་བསམ་བློ་བཏང་པ་ཡིན་ན། རྒྱུད་བླ་དར་ཊིཀ་མཛོད་ཊིཀ་ཐར་ལམ་གསལ་བྱེད། རྙིང་མའི་གཞུང་ལུགས། མི་ཕམ་གྱིས་མཛད་པའི་དབུ་མ་རྒྱན་གྱི་སྤྱི་དོན། དོན་རྣམ་པར་ངེས་པའི་ཤེས་རབ་རལ་གྲི། ཡིད་བཞིན་མཛོད། བཀའ་བརྒྱུད་པའི་གཞུང་ནས་དྭགས་པོའི་ཐར་རྒྱན། ཀརྨ་པ་མི་བསྐྱོད་རྡོ་རྗེས་མཛད་པའི་འཇུག་འགྲེལ། ཨ་ནི་གང་ཡིན་ན་དལ་འབྱོར་སྒྲུབ་པའི་ཤིང་རྟ་ལས་སེམས་བསྐྱེད་དྲུག་པའི་བདག་འགོག་གི་འགྲེལ་པ། འབྲུག་པ་པདྨ་དཀར་པོས་མཛད་པའི་ཤེས་རབ་སྙིང་པོའི་རྣམ་བཤད། ས་སྐྱའི་གཞུང་ལུགས་ས་པཎ་གྱིས་མཛད་པའི་ཐུབ་པ་དགོངས་གསལ། ཀུན་མཁྱེན་གོ་རམས་པས་མཛད་པའི་ལྟ་བ་ཤན་འབྱེད། ཐེག་མཆོག་གནད་ཀྱི་ཟླ་ཟེར། སྟག་ཚང་ལོ་ཙཱ་བས་མཛད་པའི་གྲུབ་མཐའ་ཀུན་ཤེས་ལས་ཐལ་རང་གཉིས་ཀྱི་སྐོར། གང་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་དེ་སྔ་ཅིག་ཆོས་ལུགས་ཀྱི་འཐེན་འཁྱེར་རུ་ཏོག་ཏོག་ཅིག་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། ང་ཚོ་བཀའ་བརྒྱུད་པ་ཡིན། ང་ཚོ་ས་སྐྱ་ཡིན། ང་ཚོ་དགེ་ལུགས་ཡིན་ཟེར། དེ་གྱིས་དེ་གཞུང་ལྟ་ཡ་དེ་ཏོག་ཙམ་མ་འདང་བའི་རྟགས་རེད། དེ། སྔོན་གྱི་ཨེ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདིའི་འདི་མཐོང་པ་ཡིན་ན། ཨེ་ནི་ང་ཚོ་ས་སྐྱ་ཡིན། ང་ཚོ་བཀའ་བརྒྱུད་ཡིན། ང་ཚོ་དགེ་ལུགས་ཡིན་ཟེར་ནས་ཞིབ་ཞིབ་བཤད་ཡ་མེད་བསྡད་པའི་བཟོ་ཞིག་རེད། ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་དོན་དག་བྱེ་བྲག་པ་འདི་འདྲ་གཅིག་ལ་དཔེ་རྩལ་འདོན་བྱས་ནས་གསུངས་བཞག་པ་ཡང་ཁོ་ཡོད་རེད། དེ་གནས་ཚུལ་ཁག་ཁག་རེད། ས་དེ་འདྲ་ཡིན་དུས་ད་གང་ལྟར། ངའི་ངོས་ནས་ཆ་བཞག་ནས་གང་ལྟར་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གཞུང་འདི་གྱིས་འདི་ངས་ཞར་དང་ཞོར་ལ་བལྟས། ཨེ་ནི་གཙོ་ཆེ་ཤོས་ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་། ཨེ་ནི་རྒྱ་གར་མཁས་པའི་གཞུང་འདི་གྱིས་འདི་རྩ་བ་ལ་བཞག་ནས་འདུག་སེ་འགྲོ་གི་ཡོད། ཨེ་ནི་ཁྱེད་རང་ཚོས་དེ་དེ་བཞིན་དགོངས་པ་བཞེས། ཨེ་ནི་ད་དེ་སྔ་མེད་བསྡད་པ་ད་ད་རེས་ཁ་སང་གནས་ཚུལ་གསར་པ་རུ་གཅིག་དེ་ཚན་རིག་གི་གནས་ཚུལ་ཆགས་ཡོང་གི་ཡོད་རེད། འོ་ད་དེ་ང་ཚོ་དོ་སྣང་བྱེད་དགོས་པ་ཅིག་ཆགས་བསྡད་ཡོད་རེད། འགལ་བ་ག་གེ་ཡོད་མ་རེད། ཨེ་ནི་ཚན་རིག་གི་ཐོག་ནས་མཐོང་བ་མངོན་གྱུར་གྱི་སྐོར་ཏོག་ཙམ་ཤེས་དགོས་རེད་མ་གཏོགས། ཨེ་ནི་ཅུང་ཟད་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་གྱི་སྐོར་ལ་ག་གེ་ཤེས་ཀྱི་མ་རེད། བྱས་ཙང་ཀ་ང་ཚོ་ཨ་ད་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡ་སྔོན་གྱི་མཁས་པའི་དབང་པོ་འདི་གྱིས་འདི་གིས་དངོས་གནས་དྲང་གནས་ཀྱི་བསྲེག་བཅད་བརྡར་གསུམ་གནང་ནས་ཅིག་གི་བོད་ཀྱི་གཞུང་ཆེན་ཞིག་འདུག་སེ་ཡོད་བསྡད་པ་འདི་ད་ང་ཚོའི་པའི་ཚོང་དང་མ་སོང་ནས་མ་རྩ་རུ་ལྟེ་བ་དེ་རེད་ཤག་ད་དེའི་སྒང་ལ་སྣོན་པའི་ཨེ་ནི་དེང་སང་གི་ཚན་རིག་དང་ཅིག་དེའི་དེ་ཚུར་སྣོན་པའི་དེའི་སྒང་ལ་རྒྱབ་ཡག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ག་རེད། ཐུགས་རྗེ་ཆེ།